ད་དེ་རིང་བཤད་ཀྱང་མི་རྫོགས་ཅིག་སྟེ། ད་མི་བཤད་ཁ་མེད་འགའ་རེ་ཅིག་བྱུང་། རྗེ་སེང་ཆེན་ཐུགས་དགོངས་ཚོམ་དོན་ཅིག་མེད་ལ། ད་དང་པོ་ཁྲོ་ཐུང་ཧོར་ལ་རེ་བྱུང་། ཡང་སྣང་ངུ་དགྲ་ལག་བཞག་ནས་ཅིག་ཐལ། ཡང་ཀིར་ཀིར་ཁྲོ་ཐུང་ཁྱོད་རང་རེ་གཉིས། ཡང་དམ་ཚིག་གཅིག་གི་ཆོད་དོན་རེ་བྱས། ཡང་ད་གང་འཇིགས་པའི་འབའ་ཡིག་རེ་བཞག། ཡང་ཕྱི་མ་འཇིགས་པའི་ན་ཟུག་རེ་བཞག། དེ་ཡིན་ནམ་མིན་ནམ་ཁྲོ་ཐུང་རེ་དཔོན། ཁྱོད་ཚུར་བཤད་མི་ཨེ་ཧར་བཤད་རེ་ཨེ། ཁྱོད་ཧོར་ལ་ལྐོག་ཡིག་བཏང་བཏང་རེད་དེ། ང་མི་ཆུང་སེམས་རྩ་འཁྲུག་ལས་གཅིག་བྱུང་། ད་གནས་ཆུང་བག་འཚབ་རྫོང་འདི་རེད་དེ། ཁྱོད་ཕྱིར་འཕྲིན་མདའ་ལ་བཏང་ནས་གཅིག་བྱུང་། དཔའ་རྒྱ་ཚ་འདས་པའི་རྐྱེན་རྩ་རེད་དེ། ད་ཁྲོ་ཐུང་ཁོ་ལ་མ་གཏོགས་རིག་པ་ཡ། ད་ཤམ་པ་དཔོན་ལ་ལས་ཁག་རེ་མེད་ཡ། དུས་རྒྱུན་དུ་ང་ལ་གཉེན་ཉེ་རེད་དེ། ད་དེ་རིང་མི་འགྱོ་སེམས་ཐག་རེ་ཡིན་ཡ། ད་དབུ་སྐྲ་སྦྱར་ཀྱང་ལོ་མ་གཅིག་སྟེ། ཡང་དྲི་ར་ཞིག་མཁན་སེ་སྐྲ་གཅིག་རེད་ལ་ཡ། ཡང་དུང་སོ་དཔའ་ཐུལ་30་རེད་དེ། ཡང་དྲི་ར་ཞིག་མཁན་སྐྱེ་དམར་གཅིག་རེད་ལ་ཡ། གླིང་དཔའ་ཐུལ་30་འཛོམས་ས་རེད་ལ་ཡ། ད་དྲི་ར་ཞིག་མི་ཁྲོ་ཐུང་གཅིག་རེད་ལ་ཡ། ད་སྔར་བྱས་སེམས་ལ་གསལ་ལེ་གཅིག་སྟེ། ཡང་ད་རུང་ཁག་ངན་ང་ལ་རེ་སྦྱར་ཡ། ཁྱོད་སྨྱོ་ལེ་རེད་དམ་འཁྲུལ་ལེ་གཅིག་རེད་ཡ། ཡང་དེ་མིན་མདའ་དང་རལ་གྲི་རེ་མདུང་ཡ། ཡང་འཁོར་གསུམ་རྣོ་རྟགས་བཞག་ཡོད་ཅིག་ན་ཡ། ང་ཧམ་བུམ་དུམ་པ་གཅིག་གཉིས་རེ་དབང་ཡ། ཁྱོད་རྒྱལ་པོ་ཐུགས་དགོངས་མ་ཚོམས་རེ་ལགས་ཡ། ད་གོ་ན་རྣ་བའི་བདུད་རྩི་རེ་ལ་ཡ། ཡང་མ་གོ་གླུ་ལ་འགྲེལ་བ་གཅིག་མེད་ལ་ཡ། མི་ཆུང་ཁ་བདེ་གི་གླུ་དེ་བླངས་དུས། རྒྱལ་པོའི་ཐུགས་མ་སོང་ན། ངེས་པར་དུ་དེ་རིང་ལྕགས་ཀྱི་ཙིག་གི་བྱ་བ་ཟིག་རེད་ར། གང་ལྟར་ཀྱང་དཔོན་པོ་ཁྲོ་ཐུང་འདིས་ང་དུས་རྒྱུན་དུ་འདུག་གི་མི་འཇུག་ནོ། ངས་རྒྱུ་མཚན་བཤད་ན་རྫོགས་རྒྱུ་མེད་གི་ར། ད་བཤད་རྒྱུ་མང་སོང་ན་སེང་ཆེན་རྒྱལ་པོའི་ཐུགས་རྩ་དཀྲུག་རྒྱུ་རེད་བསམ་མེད། དེ་དུས་མི་ཆུང་ཁ་བདེ་གི། དཔོན་པོ་ཁྲོ་ཐུང་ཨ་གཉིས་དཔའ་རྩལ་བསྡུར་དགོས་ན་བསྡུར་ན་ཆོག་གི་ཟེར་ཚིག་ཨ་ཡེ་དེ། དཔོན་པོ་ཁྲོ་ཐུང་གི། མི་ཆུང་ཁ་བདེ་འདི་དཔའ་རྩལ་ད་ངི་ལྷག་ཡིན། འཛིང་དགོས་བྱུང་ན། ངས་ཐུབ་རྒྱུ་ཐུབ་ནི་མ་རེད་ར། མ་ཐུབ་རུང་ར་རྗེ་བློན་འདི་ཆོས་དེ་རིང་བར་ཞུ་ཡི་ངི་གཉིས་འཛིང་གི་ད་འཇུག་ནི་མ་རེད་བསམ་མེད། སྐྲག་རུང་ར། མི་སྐྲག་ནོ་ཚིག་ཨ་ཡེ། ཡ། མི་ཆུང་ཁ་བདེ་གི་བཤད་ནོ་ལྟར་དུ་རྒྱལ་པོས་མཁྱེན། ད་ཡང་ང་བཤད་རྒྱུ་ཟིག་ཡོད་ཟེར་ནས། དཔོན་པོ་ཁྲོ་ཐུང་གི་ཡང་གཅིག་བཤད་རྒྱུ་ཡིན་དུས། རིན་ཆེན་དར་ལགས་གི་ཟེར་ནས། ཡ། ད་གཏམ་མང་བོ་བཤད་གི་མ་འདུག་རྒྱལ་པོའི་ཐུགས་འཁྲུག་ཅེས་མ་གཏོགས་མེད་གི། གླིང་རྗེ་གེ་སར་རྒྱལ་པོ་དེ་རིང་དམག་སྒར་གི་ནང་ང་བྱོན་ན། སྔུན་ན་བསུ་མ་ར་འཇོག་བསྡུར་མེད་ནོ་ལ་ཁ། ད་འོང་གཏམ་ངན་པ་རྫོགས་རྒྱུ་མེད་ནི་ཟིག་བཤད་གི་ད་ནི། འདི་ཆི་ཟིག་གི་རྒྱུ་མཚན་རེད། ད་ཐུང་ཐུང་མྱུར་མྱུར་ར་འགྱོ་ཟེར་དུས། ཐམས་ཅད་ཀྱིས་ལགས་སོ་ཟེར་ནས་འཛུམ་ཆེ་ལེ་ལམ་མ་བུད་བཏང་ཟིག་དེ་དུས་གླིང་གི་སྒར་ཁ་གི་ནང་གི་རྒྱལ་པོ་སེང་ཆེན་ཕེབས་གོ་ནོ་རིག་གི། གླིང་གི་དཔའ་རྟུལ་ཐམས་ཅད་པོ་བྲོས་པའི་ངང་གི། རྒྱལ་སྲས་མཆེད་གསུམ་ར་དཔའ་རྟུལ་ཐམས་ཅད་ཀྱི། རྟ་ཐོག་བ་སྒུག་རྒྱག་ལོང་མེད་ལ་རྐང་ཐང་བ་སྔུན་ཚོ་རྒྱུག་དེ་ནས་སྒར་ཁ་གི་ནང་ང་ཕེབས། ལྷ་སའི་དགྲ་བླ་རྩེ་བརྒྱུད་ཀྱི་གཟིམ་དཀར་གསེར་ཁྲི་དབང་རྒྱལ་གྱི་སྟེང་ང་རྒྱལ་མཆོག་སེང་ཆེན་རིན་པོ་ཆེ་གདན་འདྲེན་བྱས། དེ་ནས་གེ་སར་རྒྱལ་པོ་གསལ་བོར་གྱི་ཆ་ལུགས་རྔམ་ཟིལ་དང་ལྡན་པའི་ངང་ན་བཞུགས་འདུག་གླིང་གི་དཔའ་རྟུལ་ཐམས་ཅད་པོ་གྲལ་ལ་འཁོར་ཚར་ནོ་རྫ་གི། ཇ་ཆང་གསུམ་ཞིག་གི་སྐབས་སུ་ལྷ་སའི་དགྲ་བླ་རྩེ་བརྒྱུད་ཀྱི་ཕྱག་ གསེར་གི་ཀ་རྡོ་ར་འབྲས་གི་གང་ནི་ཟིག་བཟུང་བས། རྒྱལ་མཆོག་སེང་ཆེན་རིན་པོ་ཆེ་ལྷ་སའི་དགྲ་བླ་རྩེ་བརྒྱད་གི་གླུ་འདི་ཞུས་ནི་རེད། འོ་ན་ཡང་། ཨ་ལ་ཨ་ལ་ཐ་ལ་ཡང་ཐ་ལ་རེ་ལ་ཡ། ད་ཐ་ལ་གླུ་ཡི་ཡང་ལེན་ལུགས་རེ་ལ་ཡ། ད་མཆོག་གསུམ་ལྷ་ལ་ཡང་གསོལ་བ་འདེབས་ཡ། ཡང་སྙན་པོའི་གླུ་སྣ་ཡང་དྲང་དུ་གསོལ་ཡ། ས་འདི་ཡི་ས་ངོ་ཡང་མ་ཤེས་ན་ཡ། འདི་ཤར་ཡུལ་ཕྱུག་ཐང་ཡང་ཁྲ་མོ་རེད་ལ་ཡ། ད་ང་ཡང་མཁྱེན་པ་ཡང་ལས་ཡོད་ཅིང་ཡ། ང་འབུམ་པའི་གདུང་རྒྱུད་ཡང་དཔའ་བོའི་བུ་ཡ། རྗེ་ཆོས་འདྲའི་སྐུ་ཡི་ཡང་ཚ་བོ་ལ་ཡ། ད་འབུམ་དམག་སྙིང་བཅུད་ཡང་དཔོན་པོ་ཡིན་ཡ། ཡང་དེ་ནས་གསོན་དང་ཡང་རྒྱལ་པོ་ལགས་ཡ། ད་ཁུ་བོ་ཡིད་བཞིན་ཡང་ནོར་མཆོག་ཡ། ད་རྫོང་ཆེན་18་ཡང་བདག་པོ་རེད་ལ་ཡ། ད་སྟེང་ཕྱོགས་གོང་མ་ཡང་ལྷ་ནས་བསྐོས། ད་ལས་ཀྱི་འཕྲིན་ལས་ཡང་བྱེད་པོ་དེ། ང་དཔའ་རྟུལ་80་ཡང་མཉམ་ཆས་རེད་ལ་ཡ། ཡང་ད་ལོ་སྤྲེལ་རྫོང་ཡང་བོད་ལ་འབེབས་ཡ། ད་གླིང་ཡུལ་མཐོང་བ་ཡང་ཀུན་སྨོན་ནས། ཡང་ཆོས་ལ་བླ་མ་ཡང་ཨ་ཁུ་མན་ཡ། ཡང་ཆུང་ལ་དཔུང་བོ་ཡང་ཡན་ཆད་དེ། ད་ཞལ་འཛོམས་ལྷན་དུ་ཡང་ཨ་ཇི་ལགས་ཡ། ད་ངེད་རང་གླིང་གི་ཡང་དམག་སྒར་ནང་ཡ། ད་ཆོས་མགོ་ཐང་རྒྱལ་ཡང་དགྲ་ལ་ཤོར་ཡ། ད་ཤ་ཆེན་སྐར་མ་ཡང་ཀླུ་རྗེས་བགྲངས་ཡ། དེའི་མི་ཚད་སྟག་རོང་ཡང་ཁང་ནས་བཏང་ཡ། ཡང་ཐང་བ་བུ་ཡི་ཡང་ཁེར་སྐྱེས་གཉིས། ཡང་དཔའ་བློན་དྲག་པ་ཡང་བསམ་འགྲུབ་གསུམ་ཡ། ཡང་སོག་བློན་གཡུ་རྩེ་ཡང་ངོ་ནག་བཞི་ཡ། ཡང་དེ་རྣམས་ཧར་ཤོར་ཡང་དགྲ་ལ་ཤོར་ཡ། ད་ཤ་ལན་ཚུར་བླངས་ཡང་རྟིང་མ་ལ་ཡ། ཡང་བློན་པོ་ཀླུ་རྗེ་ཡང་གཙོ་བྱས་པའི། ད་ནང་བློན་26་ཡང་ས་ལ་བརྡབས། ད་ཧ་ཡང་བཙན་ལྷས་ཡང་གཙོ་བྱས་པའི། ད་ཧ་ཡང་རྒྱ་ཆེ་ཡང་སྙིང་ཁྲག་ཧོལ། ཡང་སྨུག་གི་སེ་བོ་ཡང་གཙོ་བྱས་པའི། ཡང་བློན་པོ་འགའ་རེ་ཡང་གཤེགས་པའི་ཁྲིད། ད་རྫོང་ཆེན་གསུམ་དེ་ཡང་གླིང་ལ་ཐོབ། ད་སྨུག་གི་རྒྱལ་པོ་ཡང་མ་གཏོགས་པ། ད་ཕ་རོལ་བའི་མྱིང་མེད་ཡང་ཆམ་ལ་ཕབ། དེས་མ་ཚད་ཁར་ཚང་ཡང་ཉི་མ་ལ། ངའི་ལག་ཏུ་ཐོགས་པའི་ཡང་གཏེར་གྱི་སོགས། ད་རིན་ཆེན་གཏེར་གྱི་ཡང་ཀ་རྡོ་ར། ཡང་འབྲས་དཀར་ཕྱུར་བའི་ཡང་གང་བ་འདི། ཡང་སྲིབ་རིའི་བྲག་ནས་ཡང་གཏེར་དུ་བླངས། ཡང་དཔའ་རྟུལ་རྒྱལ་པོའི་ཡང་ཕྱག་རྟགས་རེད། ནང་སྒོས་སུ་ཁྲོ་ལུའི་ཡང་རྟིང་མ་རེད། འདི་སྤྲེལ་རྫོང་འབེབས་པའི་ཡང་གཞི་མ་རེད། ད་ཁུ་བོ་སྤྱིར་དཔོན་ཡང་ལུང་ནས་བབས། འདི་དེ་རིང་སྐྱེས་མཆོག་ཡང་ཁྱེད་ལ་འབུལ། ད་སྤྲེལ་རྫོང་བོད་ལ་ཡང་འབེབས་པར་ཤོག། ཡང་དེ་ནས་ཁུ་བོ་ཡང་སེང་ཆེན་ལགས། ད་སྨུག་གི་རྒྱལ་པོ་ཡང་འདུལ་ལུགས་དང་། ད་སྨུག་ཆུང་སྤྲེལ་རྫོང་ཡང་འབེབས་རྒྱུ་གྱིས། ད་གང་གི་གསུང་ངག་ཡང་སྩལ་དུ་གསོལ། ཀླུ་འཁྲུལ་བ་སོང་ན་ཡང་མཐོལ་ལོ་བཤགས། ངག་འཁྱལ་བ་བྱུང་ན་ཡང་བཟོད་པར་གསོལ། ལྷ་སའི་སྒྲུབ་ལ་རྩིབས་བརྒྱད་ཀྱི་སེང་ཆེན་རིན་པོ་ཆེ་དུ་ཞུས་ཟིག། དེ་དུས་གཡས་གཡོན་གྱི་རྒྱལ་རབས་སྐོར་གྱི་སྤྱི་གཙུག་གི་སྡིག་སྤྱོད་ཤམ་པ་རྒྱལ་པོ་དེས་གླིང་རྗེ་གེ་སར་རྒྱལ་པོའི་ཞལ་ངོ་མཇལ་ནོ་ར་དད་པ་དྲག་པོ་སྐྱེས་ནས་ལུས་ཀྱི་བ་སྤུ་གཡས། སྙིང་ནས་མཆི་མ་འཁྲིགས་ཡར་ལངས་ཡས། ཁ་བཏགས་དཀར་བོ་ཟིག་འདི་ན་བཞག་གི་ཕྱག་གསུམ་འཚལ་ཡས། ཡ། སྐྱེས་བུ་ཡིད་བཞིན་ནོར་བུ་ལགས། ལྷ་སྲས་ཀྱིས་གསུངས་ནོ་ར་ཁྱད་པར་མེད། འོན་ཀྱང་ང་དེ་རིང་རང་གི་ལོ་རྒྱུས་ཟིག་ཞུས་ན་འདོད་གི་ཟེར་ནས། སྡིག་སྤྱོད་ཤམ་པ་དམར་བོ་གི་གླུ་འདི་ཡར་ཞུས་ནི། འོ་ན་ཡང་ཡང་ལྷག་པའི་ལྷ་ལ་གསོལ་བ་རེ་འདེབས། ཚེ་འདི་ཕྱིའི་ལམ་སྣ་དྲངས་ཏེ་རེ་གསོལ། ས་འདི་ཡི་ས་ངོ་མ་ཤེས་རེ་ན། འདི་ཤར་ཡུལ་ཕྱུག་ཐང་ཁྲ་མོ་རི་ནས། ད་དམག་སྒར་འབབ་པའི་ཞག་སྐྱིལ་གཅིག་རེད། ད་ལྷ་གུར་ཕུབ་པའི་འདི་གྲལ་རེ་སྐྱིལ། ད་དགའ་སྐྱིད་ཟུང་འབྲེལ་རྒྱལ་བློན་རེ་ཚོགས། ད་ང་འདྲ་ང་ངོ་ལས་ཆེན་རེད་དེ། ང་ཧོར་སེར་དམག་གི་སྙིང་བཅུད་ཅིག་སྟེ། རྗེ་གེ་སར་ཁྱེད་འདྲའི་བཀའ་བློན་རེད་ལ། མྱིང་འབོད་ན་ཤམ་པ་རྒྱལ་པོ་རེད་ཟེར། ང་ཧོ་ལོ་70་དོན་གི་ཅིག་ཡིན། ད་ལས་སུ་དགྲ་དམག་གཉིས་ལ་རེ་སྦྱངས། ད་བསིལ་བསིལ་ཆག་གི་མཚོ་མོ་རེ་འཁྱིལ། ནང་སྒོས་སུ་སྨུག་གླིང་གཡུ་འཁྲུག་ཅིག་ལ། ད་ཤར་བློན་ཀླུ་བདུད་ཉག་གཉིས་རེ་དང་། ད་ཧ་ཡང་མང་བོའི་སྡིག་པ་གཅིག་ཡོད། ད་དམག་མང་སལ་སལ་འཇོམས་མི་གཅིག་ལང་། ད་འདི་བཟོ་དག་ཞིང་སྐྱེ་དུ་རེ་གསོལ། ད་ང་རང་ཤམ་པ་རྒྱལ་པོ་རེད་ལ། ཡང་མྱི་མང་བསད་པའི་སྡིག་པ་གཅིག་ཡོད། ཤི་དམྱལ་བ་མ་གཏོང་སེང་ཆེན་རེད་ཀྱི། ཁྱོད་སེང་ཆེན་སྐུ་ལུས་མཐོང་མ་རེ་ཐག་ལུས་བ་སྤུ་གཡོ་ཞིང་མཆི་མ་རེ་འཁྲིགས། དུས་ད་གང་སྐྱོབ་པའི་ཕ་མ་རེ་ལགས། ཚེ་ཕྱི་མ་སྐྱོབ་པའི་བླ་མ་རེ་ལགས། ད་འབྲལ་བ་མེད་པར་རྗེས་སུ་རེ་བཟུང་། ད་ལྕགས་ཕོ་རྟ་ཡི་ལོ་མགོ་རེ་ནས། ཡང་ད་ལོ་ཆུ་ཕོ་སྤྲེལ་ལོ་རེ་བར། ད་ལོ་ངོ་གསུམ་ལ་གཡུ་འཁྲུག་རེ་བྱས། ད་དཔེ་དང་འདྲ་མ་འདི་འདྲ་ཅིག་ཡོད། ཡང་རྒྱ་སྟག་ཁྲ་མོ་ལྕགས་ཆེན་རེ་འབོད། ཡང་ཐོ་རེ་སྙིང་ཁྲག་འཐུང་ངོ་རེ་ཟེར། ད་གངས་སྟོད་སེང་གེ་འཛིན་པ་རེ་ལ། ད་གཡུ་རལ་མཐའ་ནས་ཡར་རྒྱས་ཅིག་རེད། ད་སེང་གེའི་ངར་སྒྲ་སྒྲོག་པའི་རི་དེ། ཡང་རྒྱ་སྟག་ཁྲ་མོ་སིལ་གྱི་རི་ནན། ཡང་མི་སྟག་གཅན་གཟན་དབང་དུ་རི་འདི། ད་གངས་དཀར་འཛིན་མའི་རྒྱན་དུ་རི་ཆེ། ད་སྨུག་གི་རྒྱལ་པོ་ལྕགས་ཆེན་རི་འབོད། ད་དཔའ་རྩལ་འགྲན་ཟླ་མེད་པའི་རི་ཟེར། ད་གླིང་རྗེ་འཛམ་གླིང་རྒྱལ་བོ་རེད་ལ། ད་དཔའ་རྟུལ་མཐའ་ནས་ཡར་རྒྱས་གཅིག་རེད་ལ། ཡང་སྐྱེས་ལོན་དཔའ་རྩལ་ངོམ་པའི་རེད་དེ། ཡང་སྨུག་གི་རྒྱལ་བློན་ཆམ་ལ་རེ་འབེབས། ད་སྨུག་ཡུལ་སྡེ་འབངས་དབང་དུ་རེ་འདུ། ད་གླིང་དཀར་ཁྲ་མོའི་རྒྱན་དུ་རེ་ཆེ། ད་ང་རང་ཤམ་པའི་རྟིང་མ་རེད་ལ། ད་བློན་པོ་ཀླུ་རྗེ་བདུད་རྗེ་རེ་རྩེ། ཡང་དེ་དྲག་བློན་གཉིས་དམར་གསོད་རེ་བྱས། དེའི་མི་ཚད་བླ་རི་མདའ་མོ་རེ་བཀུམ། ད་ཧ་ཡང་བཙན་ལ་འབར་བ་རེད་དེ། མཚོན་སྔོན་མོའི་སོ་ཁ་མི་འགྲིམ་གཅིག་འདུག། འདི་ཐང་རྒྱལ་སྒྲོང་བའི་ཤ་ཕ་གཅིག་རེད། ངེད་དཔའ་རྟུལ་བདུན་གྱི་ཁས་ལེན་རེ་བྱས། ད་ཡང་ལེན་ཤམ་པ་ང་རང་གཅིག་ཡིན། ཁོ་བཙན་ལྷ་འབར་བ་རྡོ་རུབ་ཟིག་བྱས། སྟག་ཡབ་ཤ་སྟེང་མ་ཚུར་ལ་རེ་ལངས། ཡ་ད་ནི་སྨུག་གི་རྒྱལ་བོ་རེ་ཁོ་ཡ། ད་ནམ་འདུལ་རྒྱལ་བོའི་བཀའ་སྩལ་རེ་ཞུ་ཡ། ད་ངེད་ཚོ་འདུལ་དཀའ་ཡོད་པའི་རེ་ན་ཡ། ད་སངས་རྒྱས་བསྟན་པའི་དགྲ་བོ་རེ་དང་ཡ། ཡང་སེང་ཆེན་རྒྱལ་བོའི་སྐུ་ཆེ་རེ་གཉིས། ད་སེམས་ཅན་དོན་དུ་ཕན་པ་རེ་གསུམ་ཡ། ཉིན་མི་ང་རྒྱལ་བོའི་ཆོས་དོན་གཅིག་སྒྲུབ་ཡ། ཀླུ་འཁྲུལ་བ་བྱུང་ན་མཐོལ་ལོ་རེ་བཤགས་ཡ། ངག་འཁྱལ་བ་བྱུང་ན་བཟོད་པར་རེ་གསོལ་ཡ། སྡིག་སྤྱོད་ཤམ་པ་རྒྱལ་བོ་གི་ཀླུ་དུ་འབུལ་ཡིན། དེ་ནས་ལྷ་སའི་དགྲ་བླ་རྩེ་བརྒྱུད་ཀྱི་གཏེར་ཟོག་ཏུ་རྒྱལ་མཆོག་སེང་ཆེན་རིན་པོ་ཆེ་གི་ཕྱག་འབུལ་དུས། གེ་སར་རྒྱལ་བོ་ཐུགས་དགྱེས་པའི་འཛུམ་ཞལ་བཀྲ། གཏེར་ཟོག་ཏུ་ཕྱག་གི་བཞེས་དཔའ་རྟུལ་ཐམས་ཅད་ལ་དཔའ་བརྡ་བཀྲ། ནང་སྒོས་སུ་ཤམ་པ་ལ་གནང་སྦྱིན་རྒྱ་ཆེན་པོ་སྩལ་ལེ། ཡ། ཁྱོད་གླིང་གི་དཔའ་རྟུལ་ཚང་མས་གོ་ཆོད་འདུག། ཕྱི་གི་དགྲ་ཐུལ་ནང་གི་གཉེན་བསྐྱངས། རྟིང་མ་འཛམ་གླིང་ལྕགས་ནི་ཟིག་ལོན་འདུག། ངོ་མས་བཀའ་དྲིན་ཆེ། ད་ཁྱེད་ཆོ་འོ་བརྒྱལ་ཆེ་བའི་རྒྱུ་རེད། ང་ཡུལ་གི་གླིང་དཀར་སྟོད་པའི་ལོ་རྒྱུས་འདི་མོ་ཟིག་ཡོད་གསུངས་ནས། ཀླུ་འདི་ཁྲོམ་ཆེན་གསེར་སྣོན་གི་སྔགས་རྟ་དྲངས་ཡི་གླིང་རྗེ་གེ་སར་རྒྱལ་བོ་གི་གསུངས་ནི་རེད། ཨོ་ན་ཡང་ལ་ལ་ཐ་ལ་ཐ་ལ་གཅིག་རེད་ལ་ཡ། ཡང་ཐ་ལ་ལ་ཡི་ལེན་ལུགས་གཅིག་རེད་ལ་ཡ། ད་མཉམ་མེད་སྟོན་པ་ཟས་གཙང་རེད་ཟེར། ཡང་སྔགས་འཆང་པདྨ་འབྱུང་གནས་རེད་ཅེས། ད་ཕྱོགས་བཅུའི་སངས་རྒྱས་བྱང་སེམས་རེད་རྣམས། ད་དེ་རིང་སྐྱེ་བའི་ཀླུ་སྣ་རེ་འཁྲུངས། ས་འདི་ཡི་ས་ངོ་མ་ཤེས་རེ་ན། འདི་གླིང་དམག་འབབ་པའི་ཞག་སྐྱེ་རེ་ན། མྱིང་བས་ན་ཞིག་ཐང་ཁྲ་མོ་རེ་ཟེར། ད་ང་འདྲ་ང་ངོ་ལས་ཀྱང་ཅིག་ཤེས། ང་སྨུག་གོ་གདོང་གི་གདོང་རྒྱུད་ཅིག་ལ། ཡང་རྫོང་ཆེན་18་བདག་པོ་གཅིག་ཡིན། ད་སངས་རྒྱས་སྟོང་གི་ཐུགས་ཀྱི་རེ་ཟེར། ཡང་རིགས་གསུམ་མགོན་པོའི་རྣམ་སྤྲུལ་རེ་ལ། ང་སྨར་ཁམས་གེ་སར་རྒྱལ་བོ་རེ་ཟེར། ཡང་དེ་ནས་གསོན་དང་འདིར་འཚོགས་རེ་རྣམས། ད་འཛམ་གླིང་སེང་ཆེན་རྒྱལ་བོ་རེ་ངས། ཡང་དེར་ང་རྫོང་ཆེན་11་རེ་ཨབ། ད་ཞང་ཞུང་ལས་དམག་མ་གཏོགས་རེ་བཀའ། ཡང་རྒྱལ་ཁག་12་ལས་དམག་གཅིག་སྟེ། ཡང་སྨུག་གི་དབང་དུ་འདི་ལ་རེ་ངག་ཡང་ད་ལོ་ཆུ་ཕོ་སྤྲེལ་ལོ་གཅིག་ལ། ད་སྨུག་ཆུང་བྲིས་གི་རྫོང་ཆེན་གཅིག་འབེབས། ཡང་འཛམ་གླིང་བོད་ལ་གཏེར་ཁ་རེ་འཇོག་ཡང་གླིང་དཀར་དཔའ་རྟུལ་80་རེ་བས། ཡང་སྔགས་ནུས་ཉི་དེ་གོ་རེ་གཅིག་ཆོད། ད་འཕང་བའི་མདའ་མོ་འབེན་ལ་རེ་ཕོག་ད་རྟིང་མ་འཛམ་གླིང་ཀུན་ལ་རེ་ཁྱབ། ད་འཆར་ནུབ་དཀྱིལ་འཁོར་ལང་ཚོ་རེ་ཅན། འདི་དགུང་ལ་སྤྱོད་པ་འུ་ཅེ་རེ་དོན། གླིང་དཔའ་རྟུལ་གྲུབ་ཆེན་80་རེའོ། ཡང་ལས་སུ་དགྲ་དམག་གཉིས་ལ་གཅིག་སྦྱང་། ད་ལག་དམར་ཆག་ལ་འདྲེས་ཀྱང་རེ་རུང་། འདི་འཛམ་གླིང་བོད་ཀྱི་དོན་དུ་གཅིག་ཡིན། ད་སེམས་ཅན་ཀུན་གྱི་དོན་འགྲུབ་རེ་པར། ད་སངས་རྒྱས་ཨོ་རྒྱན་ལས་ཆེ་གཅིག་རེད། ད་སྡིག་སྒྲིབ་མེད་ལས་ཧ་ཡི་རེ་བ། ད་ཕྱི་མ་རང་མགོ་ཐོན་པར་གཅིག་ངེས། ད་ཐང་རྒྱལ་གསོ་བྱེད་དཔའ་རྟུལ་རེ་རྣམས། ང་སྐྱེ་བའི་དག་ཞིང་དྲང་བའི་རེ་ཆོག་ཡང་གཏེར་སོགས་གསེར་གྱི་ཀ་རྡོ་རེ་ར། ཡང་འབྲས་དཀར་ཕྱིར་བར་གང་བ་གཅིག་འདི། འདི་མེད་ན་བྲིས་རྫོང་ཅི་ལ་གཅིག་འབེབས། ད་ཁུ་བོའི་ལུང་ནས་བབ་ལས་གཅིག་དང་། ཡང་དཔའ་རྟུལ་རྒྱལ་པོ་བྱོན་ལས་རེ་གཉིས། ཡང་ཁྲོ་ཐུང་དཔོན་གྱི་གླིང་ལས་རེ་གསུམ། ང་སྐྱེ་བའི་ལག་ཏུ་འབྱོར་ལས་གཅིག་བཞི། ད་རྟེན་འབྲེལ་མ་འགྲིག་དགུ་འགྲིག་གཅིག་བྱུང་། ད་སྔ་མའི་དར་ལ་དགུ་མཚན་རེ་གཅིག་ཡང་དཔའ་རྟུལ་རྒྱལ་ལ་གསོལ་རེ་གཅིག་ཡོད། ཡང་དེ་ནས་གླིང་དཀར་ལྷ་ཡུལ་རེད་དུ། ལྷ་བླ་མའི་བཤད་སྒྲུབ་གོང་འཕེལ་གཅིག་ཡིན། ད་ཨ་ཁུ་མ་ཧྲི་མོ་མིན་རེ་རྣམས། ཡང་འདས་གྲོངས་མ་ཤོར་སྔར་ལས་གཅིག་བཞིན། ད་མངའ་འབངས་མི་སེར་ཚང་མ་རེད་དེ། ཡང་ཕྱུག་འབྱོར་སྔར་ལས་ད་ལྟ་རེད་རྗེས། ཡང་ལོ་ལེགས་བཀྲ་ཤིས་གོང་འཕེལ་གཅིག་ཡིན། ཡང་དེ་ནས་སྨུག་རྒྱལ་འདི་ལུགས་རེད་དང་། ད་སྨུག་ཆུང་བྲིས་རྫོང་འབེབས་ལུགས་གཅིག་ལ། ད་སྨུག་རྒྱལ་ང་ཡི་མ་གཏོགས་རེད་པ། ད་དེ་མིན་སུས་ཀྱང་འདུལ་སྐལ་གཅིག་མེད། ད་སྨུག་ཆུང་བྲིས་ཡང་ཕབ་ལུགས་རེད་དེ། ད་གོང་མའི་ལུང་ལ་ཅི་འབབ་རེད་ལྟ། ཡང་འདིར་ཚོགས་ཡུལ་ལ་དེ་ལྟར་གཅིག་ཤོག་གླིང་རྗེ་གེ་སར་རྒྱལ་པོ་གི་དུ་གསུངས་བས། གླིང་གི་དཔའ་རྟུལ་ཐམས་ཅད་པོ་དགའ་སང་ཡིན་ཟིག་གི་ལོག་སོང་ཟིག་དེ་དུས་ཨ་ཧུ་གི་རྟ་གཡུ་བྱ་ཚུར་ར་ལོན་སོང་ནི་རེད། གླིང་གི་དཔའ་རྟུལ་བདུན་པོ་དཔའ་དར་དཔག་མེད་ཙི་གནང་ཡིན། དེའི་དགོང་མོ་ལོངས་སྤྱོད་རྒྱ་ཆེན་པོ་ར་ཡི་ལས་འདི་ར་དུ་བྲོས་སོང་ཟིག་ས་གླིང་དཀར་སྟོད་ཀྱི་ཞག་གསུམ་མ་སྟོན་མོ་བཏང་ཡིན། འདིའི་སྐབས་འདི་སྨུག་གི་རྒྱལ་པོའི་ཕོ་བྲང་ན། སྨུག་གི་རྒྱལ་པོའི་བཙུན་མོ་མ་ཡུམ་ཤི་སར་སྒྲོལ་མ་དང་། ཁུ་བོ་ནུའི་ནད་དུ་ཇེ་བཙོག་ག་སོང་ཡིན། རྒྱལ་པོ་ཡབ་ཡུམ་སྲས་མོ་ཐམས་ཅད་ཀྱི་སྐྱེས་ཁ་ཡིན་ནོ་གི་གླུ་ཆ་རེ་ཡོད་ཀི་ར། ད་དོན་དག་ཆེ་ཟིག་མེད་ནོའི་སྟབས་ཀྱིས་འདི་གི་སྐྱུར་བཏང་ཟིག་ དེ་ནས་རྫོང་གི་ཕྱོགས་བཞི་ན་ཡོད་ནོ་གི་འཕྲོ་ན་ལུས་དོ་ནོ་དམུ་གེའི་ས་ཆ་གི་དམག་ཐམས་ཅད་པོ། ཕོ་བྲང་གི་མཐའ་ཀ་ཚུར་ར་འདུས་ནས། འདིའི་ནུབ་མོ་གླིང་གི་སྒར་ཁ་གི་ནང་ང་འཛམ་གླིང་སེང་ཆེན་རྒྱལ་པོ་ཁོང་གཟིམ་མ་བཞུགས་སྡོད་ནོའི་སྐབས་དེ། སྲུ་མོ་སྒོ་ཆུང་དཀར་མོ་དེ་སྐུ་ལ་རྒྱན་ཆ་མཛེས་ནས། གཡས་སུ་ཕ་རྒྱུད་ཀྱི་དཔའ་བོ་ར། གཡོན་དུ་མ་རྒྱུད་ཀྱི་དཔའ་མོ་མང་བོས་བསྐོར་རེ། གར་སྟབས་དང་གདངས་སུ་འཕེལ་བའི་གླུ་དབྱངས་སྙན་པོ་གི་སྒྲ་སྒྲོག་གི། གཞན་ཡང་ལུང་བསྟན་གྱི་མཁའ་འགྲོ་ཡོངས་ཀྱིས་བསྐོར་རེ། སྲུ་མོ་སྒོ་ཆུང་དཀར་མོ་དེ་སེང་གེ་དཀར་མོ་ཟིག་འོག་ག་ཞོན་ནས། གཡུ་འབྲུག་སྔོན་མོ་རོལ་དུ་ཁྲིད་ལས། ཕྱག་གཡས་པ་འཆི་མེད་ཀྱི་བདུད་རྩི་ཚེ་ཡི་བུམ་པ་ཟིག་བཟུང་བས། ཕྱག་གཡོན་མདའ་དར་མེ་ལོང་གིས་བརྒྱན་པ་ཟིག་བསྣམས་བས། ལུང་དུ་སྟོན་པའི་སྔགས་རྟ་མཁའ་འགྲོའི་ཚེ་གླུ་འགྱུར་མེད་ལ་དྲངས་བས། ལུང་བསྟན་གྱི་གླུ་འདི་གསུངས་ཟིག། འོ་ན་ཡང་། ཡང་མཆོག་གསུམ་རི་ལྷ་ལ་གསོལ་བ་རི་འདེབས། ས་འདི་ཡི་རི་ས་ངོ་མ་ཤེས་རི་ན་ཡ། འདི་དམིགས་ཡུལ་རི་ཞིག་དང་ཁྲ་མོ་གཅིག་ནས། རྗེ་གེ་སར་རི་ཞིག་གི་གཟིམ་གུར་གཅིག་རེད་ལ་ཡ། ད་ང་འདྲ་རི་ང་ངོ་ཨེ་མཁྱེན་རི་འདུག་ཡ། ད་མི་སྤྱོད་རི་བྲག་དཀར་སྒོམ་ཁང་རི་ནས། རྗེ་ཆོ་འདྲའི་རི་སྐུ་ཡི་སྲིང་མོ་རི་ལ་ཡ། ད་སྐྱབས་གཅིག་རི་སྒོ་ཆུང་དཀར་མོ་རི་ཡིན་ཡ། ད་དེ་རིང་རི་ལུང་བསྟན་ང་ལ་རི་བབ་ཡ། ཡང་ལྷ་དཀར་རི་དཀར་མོ་ནང་ཤེལ་རི་ན་ཡ། ཡང་རྨ་བྱ་རི་བསྣོལ་བའི་ཁྲི་སྟེང་རི་ནས། ཡང་དར་ཟབ་རི་འབོ་ཆེ་ནང་བཅུད་རི་དུ་ཡ། གླིང་སྐྱེས་མཆོག་རི་ཡིད་བཞིན་ནོར་བུ་རི་ལགས་ཡ། ཁྱོད་མ་ཉལ་རི་སྲིང་མོ་ལ་ལ་གཅིག་ཉོན་ཡ། ཡང་ན་ནང་རི་ལྕགས་ཕོ་རྟ་ལོ་རི་ནས། ད་གླིང་དམག་རི་སྨུག་གི་ཡུལ་དུ་རི་ཕབ་ཡ། ད་གོང་མ་རི་ལྷ་ཡི་བདེན་ཚིག་རི་དེ། ཡང་སྟེང་མ་རི་ཐམས་ཅད་གླིང་རི་གཅིག་ཐོབ་ཡ། ཡང་དེ་སྔ་རི་རྫོང་ཆེན་11་རི་ཧབ་ཡ། ཡང་བྲིས་རྫོང་རི་འདི་དང་གཅིག་གཉིས་གཅིག་རེད་ལ་ཡ། ཡང་ད་རུང་རི་རྫོང་དྲུག་འབབ་རྒྱུ་རི་ཡོད་ལ་ཡ། ཡང་དེ་ནས་རི་ཉོན་དང་སེང་ཆེན་རི་རྗེ། ཡང་ད་ལོ་རི་ཆུ་ཕོ་དཔྱིད་གི་རི་ལོ་ཡ། ཡང་བྲིས་རྫོང་རི་འབེབས་པའི་དུས་ལ་གཅིག་བབ་ཡ། ད་སང་ཉིན་རི་ཉི་མ་རྩེ་ཤར་རི་གོང་ཡ། ཁྱོད་སེང་ཆེན་རི་འཚོ་བྱེད་ཆེས་སུ་རི་ཞིག་ཡ། ཡང་སྨུག་གི་རི་མཁར་གྱི་སྒོ་ལ་རི་ཞོན་ཡ། ད་མ་ཡུམ་རི་སུག་ངུ་སེལ་བར་ཅིག་མཛོད་ཡ། ད་སྨུག་གི་རི་གཡུང་མཛོད་གོང་མ་རི་ན་ཡ། ད་ཁྱུང་གི་རི་སྤྲེལ་ཐར་སྨུག་གོ་རི་དང་ཡ། ད་གཡུ་ཡི་རི་སྤྲེལ་དང་སྔོན་པོ་རི་ལ་ཡ། ད་གཟི་ཡི་རི་ཆ་རུ་ཁྲ་བོ་རི་ཅི། ཡང་དེ་ནས་རི་ཉོན་དང་སེང་ཆེན་རི་རྗེ། ཡང་ད་ལོ་རི་ཆུ་ཕོ་དཔྱིད་གི་རི་ལོ་ཡ། ཡང་བྲིས་རྫོང་རི་འབེབས་པའི་དུས་ལ་གཅིག་བབ་ཡ། ད་སང་ཉིན་རི་ཉི་མ་ རྩེ་ཤར་རི་གོང་ཡ། ཁྱོད་སེང་ཆེན་རི་འཚོ་བྱེད་ཆེས་སུ་རི་ཞིག་ཡ། ཡང་སྨུག་གི་རི་མཁར་གྱི་སྒོ་ལ་རི་ཞོན་ཡ། ད་མ་ཡུམ་རི་སུག་སེལ་བར་ཅིག་མཛོད་ཡ། ད་སྨུག་གི་རི་གཡུང་མཛོད་གོང་མ་རི་ན་ཡ། ད་ཁྱུང་གི་རི་སྤྲེལ་ཐར་སྨུག་གོ་རི་དང་ཡ། ད་གཡུ་ཡི་རི་སྤྲེལ་དང་སྔོན་པོ་རི་ལ་ཡ། ད་གཟི་ཡི་རི་ཆ་རུ་ཁྲ་བོ་རི་ཅི། ད་ཐབས་དང་རི་བློ་ཡི་ལོན་ངེས་རི་མཛོད་ཡ། འདི་དྲུག་རྫོང་རི་འབེབས་དེ་འཁོ་ལེ་གཅིག་ཡིན་ཡ། ཡང་དེ་ནས་རི་འདིར་དེ་ཉེར་དགུའི་གཅིག་ཉིན་ཡ། ཡང་སྨུག་གི་རི་རྒྱལ་པོ་འདུལ་རན་གཅིག་ཡིན་ཡ། ད་ཁྱེད་རང་རི་རྒྱལ་པོ་མ་གཏོགས་རི་དཔའ་ཡ། ད་དེ་མིན་རི་སུས་ཀྱང་འདུལ་སྐལ་གཅིག་མེད་ཡ། ད་དགྲ་བླ་རི་ཉི་འབུམ་འཇང་སེ་རི་གསུམ་ཡ། ད་རོང་སེ་རི་ལྷ་རྒོད་འབུམ་ལུ་རི་བཞི། ད་ཁྲ་མོ་རི་རྫོང་གི་ཕྱོགས་བཞི་རི་སྐོར་ཡ། ད་འདན་མ་རི་ཤམ་པ་ཡ་ལྷ་རི་གསུམ་ཡ། ད་དཔའ་ལ་རི་སེང་སྟག་ཨ་དོམ་རི་བཞི་ཡ། ད་དཔོན་བཞི་རི་ཤམ་ཐལ་མཆན་ཁེབས་ཟིག་ཅི། ཡང་དེ་མིན་རི་དཔའ་རྟུལ་དམག་མང་རི་རྣམས་ཡ། ད་ཕྱོགས་བཞི་རི་རུ་ཐོབ་སྟེང་གནོན་ཟིག་ཅི། ཡང་དེ་ནས་རི་རྒྱལ་པོ་གེ་སར་རི་མཆོག་ཡ། ད་ཉི་ལྟ་རི་གཉིས་པོ་མཁའ་ལ་རི་སྤྱོད་ཡ། ད་སྨུག་གི་རི་ཕོ་བྲང་རྩེ་ལ་རི་ཞོན་ཡ། ད་སྨུག་རྒྱལ་རི་ཞག་ལང་འཇིགས་དོགས་གཅིག་ཆེ། ཡང་གོ་བོ་རི་ཤིང་བྱ་ཤོར་དོགས་རི་ཆེ། ཡང་ར་ཏྲི་རི་དད་པ་ལན་མེད་རི་དེར། ཡང་རྣོ་ངར་རི་ཅི་ཡོད་རྟ་ཞོན་ཟིག་ཅི། ཡང་སྨུག་རྒྱལ་རི་མགོ་སྐེ་འཕྲལ་དགེ་གཅིག་ཡོད། ད་རྣམ་ཤེས་རི་དག་པའི་ཞིང་དུ་རི་དྲོངས། ཡང་དེ་ནས་རི་རྗེས་དེ་15་གཅིག་ལ། ད་སྨུག་ཆུང་རི་དྲུག་རྫོང་འབེབས་དེ་གཅིག་ཡིན། ཡང་སྨུག་གི་རི་སྲས་མོ་གཡང་སྒྲོན་རི་དང་། ཡང་སྟག་རོང་རི་དཔོན་པོ་ཁྲོ་ཐུང་རི་གཉིས། ཡང་སྐུ་རྗེས་རི་སེང་ཆེན་ཁྱོད་དང་རི་གསུམ། ད་སྨུག་གི་རི་གཡོན་ལུང་བརྒྱུད་ནས་རི་བྱོན། ཡང་ལག་མཐིལ་རི་འདྲ་བའི་ཐང་ཟིག་རི་ཡོད། ཡང་དཔའ་རྟུལ་རི་ཚང་མའི་ལྟད་མོ་རི་གཟིགས། ད་གཡོན་ཕྱོགས་རི་བྲག་དམར་རྩ་བ་རི་རུ། ད་ལྷོ་དཔོན་རི་བན་མའི་ཕྱག་རྗེས་རི་ཡོད། ཡང་མདའ་མོ་རི་ཨ་འགའ་ལེབ་ཆེན་རི་འདི། ཡང་བྲག་དམར་རི་སྐྱེས་ལ་རྒྱལ་བོའི་རི་འཕེན། ཡང་གཏེར་སོགས་རི་གསེར་གྱི་ཀ་རྡོ་རི་ར། ད་འབྲས་དཀར་རི་ཕྱིར་བར་གང་ལས་གཅིག་སྟེ། དེའི་ཉི་མ་རི་འཁོར་བའི་དུས་ལ་གཅིག་བབས། ད་འཛམ་གླིང་རི་བོ་ལ་དྲིས་འཇལ་གཟིགས་ཤིག། ཡང་དམིགས་ཡུལ་རི་ཆེ་ལ་མྱུར་དུ་གཅིག་བཀོད། ད་ ད་སེང་ཆེན་རི་ཁྱེད་ཀྱི་རྣམ་ཐར་རི་དེ། ཡང་ཕྱི་རབས་རི་ངོ་མཚར་ཆེན་པོ་ཅིག་ཡོང་། ད་དེ་ཟོ་རི་སྐྱེ་བའི་ཐུགས་ལ་རི་ཤོག་ལུང་བསྟན་གི་གླུ་དེ་གསུངས་བཏང་ཡིན། སྲིང་མོ་སྒོ་ཁྱིམ་དཀར་མོ་དེ་མི་རིག་ནི་ཟིག་གི་ལོག་སོང་ཟིག་དེའི་ཕྱིར་ཉིན་ཉི་མ་ཤར་ནོ་ར་མཉམ་དུ་གླིང་གི་དཔའ་རྟུལ་ཐམས་ཅད་པོ་ལས་གུར་གི་ནང་འཛོམས་མས། ལུང་བསྟན་ཡོང་ཚུལ་ཐམས་ཅད་པོ་ཆད་མེད་དུ་གསུངས་ཡིན། གེ་སར་རྒྱལ་པོ་ཉི་ཟླ་གཉིས་ཀ་བྱོན་པའི་ལམ་རྒྱུད་དུ། སྔོན་གྱི་གཏེར་བདག་སྲིན་མོ་དེ་འདི་ན་བཀུག་ཡོང་ངས། གླིང་རྗེ་གེ་སར་རྒྱལ་པོ་གི་དམ་མ་བཏགས་གིས་སངས་རྒྱས་ཀྱི་བསྟན་པ་སྤེལ། སེམས་ཅན་ན་གནོད་འཚེ་སྤོང་རྒྱུ་གི་དམ་ཚིག་རྡོ་རྗེའི་མནའ་ཆུ་བྱིན་ནས། དེ་ནས་སྐུ་རྒྱུ་ཡིད་བཞིན་ནོར་བུ་སེང་ཆེན་དགྲ་འདུལ་ཁོང་རིགས། འཚོ་བྱེད་ཀྱི་སྨན་པ་ཟིག་གི་སྤྲུལ་ལས། སྐུ་སྟོད་ལ་འབུ་རས་དཀར་བོ་གི་གཟན་ཟིག་གོན་ནས། སྐུ་སྨད་ལ་སྣམ་བུའི་ཤམ་ཐབས་ཅན་ཟིག་ལས། དབུ་ལ་ཞྭ་དཀར་བོ་ཟིག་བསྣམས་ནས། ཕྱག་ཏུ་བལ་འཁར་གྱི་ལག་རྟེན་ཟིག་བཟུང་བས། རྡོ་རྗེའི་རྐྱང་རྒོད་གཡེར་བ་དེ། བོང་ལུའི་རྣ་མཆོག་གི་བར་ན་གསེར་ཏོག་ཡོད་ནི་ཟིག་གི་སྤྲུལ་ལས། སྣ་རྩེ་སྒྲོམ་བུ་བསྡམས་པ་ཟིག་ག་སྤྲུལ་ལས། བར་ལྕགས་བསམ་པའི་དོན་གྲུབ་དེ། སྨན་ཁུག་ཟིག་གི་སྤྲུལ་ལས། བོང་ལུ་གི་རྒྱབ་བ་བཀལ་ཡས། སྨུག་གི་རྒྱལ་པོ་གི་མཁར་སྒོ་སོང་དུས། སྲས་མོ་གཡང་སྒྲོན་མ་ར་གཡོག་མོ་ཀུན་ལྡན་གཉིས་ཀ་རྒྱབ་བ་གསེར་བུམ་ཟིག་ར་དངུལ་བུམ་ཟིག་ལག་རིན་པོ་ཆེ་མན་ཤེལ་གྱི་སྐྱོགས་ཡི་ཅན་ཟིག་བཟུང་བས། ཆུ་ལེན་གི་ཡོང་གོ་ནོ་ལམ་གི་ཐུག་གི། རྟེན་འབྲེལ་ཆེན་པོ་ཟིག་འགྲིག་ཟིག་དེ་དུས་སྲས་མོ་གི་མུར་གི་གཡོག་མོ་ཟེར་ནས། ཧི་གི་ན་ཡོང་གོ་ནོ་ཀ་ད་སྨན་པ་ཟིག་གི་ཚིག་ཨ་ད་ཡོད་གི་ར། ཨ་གཉིས་ཀ་སོང་བས་སུ་ཡིན་ཟེར་གཏམ་ཟིག་འདྲི་ཟེར་བརྩི་བ་སོང་བས། གསེར་བུམ་ཆུས་གང་དོ་ནོ་དེ་མ་ར་བཞག་ནས། ཡ་ས་འདི་ན་ཡོང་གོ་ནོ་བྱ་སྤྲེལ་བ། ཚུར་ཉོན་འདྲ་ཞུ་རྒྱུ་འདི་འདྲ་ཡོད་ཟེར་ནས། གཡང་མོ་ཆོས་སྒྲོན་མཚོ་གི་སྨན་པ་དེ་གླུ་འདི་བླངས་ནི། འོ་ན་ཡང་ལ་ལ་ཐ་ལ་ཐ་ལ་ཅིག་རེད། ཡང་ཐ་ལ་ལ་ཡི་ལེ་ལུ་ཅིག་རེད། ད་དབེར་མ་ལྷ་ཆེན་ལ་རི་རིགས་གསུམ། ཡང་དེ་རིང་བུ་མོ་ལ་སྣ་ཅིག་འཁྲུངས། ས་འདི་ཡི་ས་ངོ་མ་ཤེས་རི་ན། འདི་སྨུག་གི་ཕོ་བྲང་སྒོ་ཟུར་ཅིག་རེད། ད་ང་འདྲ་ང་ངོ་མ་ཤེས་རི་ན། ང་སྨུག་གི་རྒྱལ་བོའི་སྲས་མོ་རེད་ལ། ད་གཡང་སྒྲོན་ཆོས་མཚོ་མྱིང་དུ་རེ་འབོད། ཡ་དེ་ནས་སོ་དང་བྱ་སྤྲེལ་རེད་ལགས། ས་འདི་ལ་ཡོང་དོན་ཆི་ཟིག་རེ་ཡིན། ཁྱོད་དོན་ཆེན་གནད་འགག་གང་འདྲ་ཅིག་ཡོད། ཁྱོད་ད་ནང་ཡོང་བ་གང་ནས་རེ་ཡོང་། ཡང་དོ་ནུབ་འགྲོ་བ་གང་དུ་རེ་འགྲོ། རྒྱབ་ཧ་མང་ཤེས་ན་གང་འདྲ་ཅིག་ཡོད། སྔོན་གཏད་ས་དཔོན་པོ་སུ་ལ་རེ་བྱེད། ད་སྨུག་ལང་གཡུལ་འཁྲུག་ཤེས་ཚུན་རེ་ནས། ད་ཕྱི་ཉིན་ནང་ལ་ཡོང་ས་རེ་མེད། ད་ནངས་ཉིན་ཕྱི་ལ་འགྲོ་ས་རེ་མེད། ཁྱོད་ད་ནང་ཡོང་བའི་ལམ་རྒྱུད་རེ་ནས། ད་གླིང་དཀར་སྒར་བ་རིག་རེ་ལགས། ཡང་མཁར་སྔོན་སེང་ཆེན་མ་ཡོད་རེ་ཟེར། ཡང་ད་རེས་གེ་སར་ཕེབས་རེ་ལགས། རྗེ་གེ་སར་ཐུགས་རྗེ་ཡོད་ཅིག་ལགས། ཁོང་སངས་རྒྱས་སྤྲུལ་བ་རེད་རེ་ལགས། དུ་མ་གསང་ལ་འོ་དྲང་གཏམ་རེ་མཛོད། ཁྱོད་སྔོན་ལ་འདས་པའི་སྣ་རིང་རེ་བ། ཡང་སྨུག་ཆུང་བྲིས་དང་འདྲ་ངོ་རེ་བ། ཡང་རྟ་ཡག་ཤེས་ན་མི་འདྲ་རེ་འདུག་ཡང་རྣ་མཆོག་བར་ན་གསེར་ཏོག་རེ་འདུག་ ད་འདི་ལ་ལོ་རྒྱུས་ཅི་འདྲ་རེ་ཡོད། ཡང་སྟེང་དུ་བཀལ་བའི་སྒྲོམ་བུ་རེ་དེ། ད་བཟང་དྲུག་སྨན་སྒམ་ཡིན་ངོ་རེ་བ། ཁྱོད་འཚོ་བྱེད་སྨན་པ་ཡིན་རེ་ལགས། ད་ཡིན་ན་ཕོ་བྲང་ནང་དུ་རེ། ངའི་མ་ཡུམ་ཤེས་སྲིད་སྒྲོལ་མ་རེ་དེ། ད་སུ་ངའི་ནད་ཀྱི་རྒྱུ་ནས་ཅིག་ཡོད། ཡང་གང་དྲག་སྨན་ཟིག་བཙལ་དུ་རེ་གསོལ། ཡང་མོ་རྩིས་དྲག་གསུམ་ཞིག་རེ་ལགས། ད་ཤེས་ན་མོ་ཟིག་འདེབས་སུ་རེ་ཆིག་ཡང་མོ་ཡོན་ཅི་དགོས་བུ་མོ་རེ་འབུལ། ཡང་ཡབ་ཆེན་ཉི་མ་བཙན་རྒྱལ་རེ་ཁོང་། ཡང་ད་ལོ་ཧོ་ལོ་39་ཅིག་རེད། ཡང་ཡུམ་ཆེན་ཤེས་སྲིད་སྒྲོལ་མ་རེ་ཁོང་། ཡང་ད་ལོ་མོ་ལོ་37་ཅིག་ཡིན། ད་ཕོ་ཡི་སྐུ་བགག་ཐོག་ཏུ་ཅིག་ཡོད། ད་མོ་ཡི་བདུན་ཟུར་ཐུག་ནས་ཅིག་ཡོད། སྐུ་བར་ཆད་ཡོད་མེད་མོ་ཟིག་རེ་ཐོབ། ད་ང་རང་སྲས་མོ་གཡང་སྒྲོན་རེ་མ། ཡང་ད་ལོ་མོ་ལོ་13་ཅིག་ཡིན། ད་ལོ་ཤིང་དཔེ་ལ་ཐོབ་ལེ་ཅིག་རེད། ཡང་འབྱུང་བ་ལྕགས་ལས་གྲུབ་ལེ་ཅིག་ཡིན། ཡང་ད་ལོ་སྐག་ཐོག་ཡིན་པ་རེ་འདྲ། ཡང་དེ་ནས་ཅི་ཁ་ཅི་སྒོ་ཅིག་སྟེ། ཐུགས་མཉམ་བཞག་མོ་ཟིག་འདེབས་རོགས་རེ་ཞུ། དོན་གལ་ཆེན་དམིགས་ཀྱི་རྒྱ་ས་རེ་འདི། ད་རང་གི་སེམས་ནས་ཉི་ལག་རེ་ཤོར། ཡང་མངོན་སུམ་གསལ་བའི་ལུང་ཟིག་རེ་སྟོན། ད་དམིགས་ཡུལ་བོན་ཆོས་མ་གཏོགས་རེ་བཀའ། ཡང་བན་ཆོས་བྱེད་སུ་ལ་ནས་ཅིག་མེད། ཁྱོད་བཤད་སྤྲུལ་བན་ཆོས་མཁྱེན་རེ་ལགས། ཡང་དམིགས་ཀྱི་སྲས་མོ་ང་རང་རེ་ནི། ད་བན་དེའི་ཆོས་ལ་སྤྱོད་སྙིང་རེ་འདོད། ཡང་གདམས་ངག་ལུང་ཞིག་སྩལ་དུ་རེ་གསོལ། དེ་གོ་ན་བཤད་སྤྲུལ་ཐུགས་ལ་རེ་ཞོག་ཡང་མ་གོ་གསོན་དང་ད་རུང་ཅིག་ཞུ། སྲས་མོ་གཡང་སྒྲོན་ཆོས་མཚོ་གི་སྤྲུལ་བའི་སྨན་པ་དེ་ཀླད་དུ་བླངས་ཏེ། སྤྲུལ་བའི་སྨན་པ་དེས་ལག་རྟེན་འོག་མའི་བྱ་བ་བཙུགས་བཞག་ཡ། འོ་ན་རྟེན་འབྲེལ་ཤིན་ཏུ་ཆེ། དེ་རིང་ཚེས་པ་15་ལ། ཁྱོད་བུ་མོ་ཆུ་ལེན་འཁོར་ལེ་དང་ང་སྨན་པ་སྒོ་ལ་ཐོན་ལེ་གཉིས། རྟེན་འབྲེལ་མ་བཟང་དགུ་བཟང་བྱུང་། ད་ཚུར་ཚུར་ཉོན་དང་གླུ་ཟིག་ལེན་ཟེར་ནས། གླུ་འདི་འཚོ་བྱེད་བཟང་དྲུག་དྲུག་འགྱུར་ར་དྲངས་ཡས། སྨན་པ་གི་བླངས་ནི། འོ་ན་ཡང་། གླུ་ལ་ཐ་ལ་ཐ་ལ་རེད། ཡང་ཐ་ལ་གླུ་ཡི་ལེན་ལུགས་ཅིག་རེད། ཡང་སྐྱབས་གནས་ཀུན་འདུས་བླ་མ་ལ། ཡང་གསོལ་བ་འདེབས་སོ་བྱིན་གྱིས་རེ་རློབས། ཡང་བདག་གཞན་སྨིན་ཅིང་གྲོལ་བར་མཛོད། ས་འདི་ཡི་ས་ངོ་མ་ཤེས་རེ་ན། འདི་མཐོང་མཐོང་རིག་མྱོང་མ་ཡོད་དེ། ཡང་རང་བོ་རྣ་བའི་ཐོས་ཚོད་ཅིག་ལ། ཡང་མིག་གི་ཡུལ་གྱི་ས་ཆ་རུ། ཡང་སེང་གེ་འཇང་རྫོང་སྒོ་ཤུལ་ཅིག་ནས། ཡང་ང་འདྲ་ང་ངོ་ཅི་ལ་ཤེས། རྒྱབ་ཕ་ཡུལ་རྒྱ་ནག་ཡུལ་ནས་ཅིག་ཡིན། ངའི་མྱིང་ལ་འཚོ་བྱེད་གཞོན་ནུ་ཟེར། ཡང་ཕོ་ལོ་71རེ་ཡིན། ཡང་ད་ལོ་དམིགས་ཡུལ་ཡོང་དོན་ལ། ཡང་ལུས་ཀྱི་ཟུག་རྔུ་སེལ་ལ་ཅིག་ཡོང་། ང་ཡར་སོང་རྒྱ་གར་ཡུལ་དུ་སོང་། བན་ཤ་སེར་900ངའི་སྨན་གི་ཅིག་ཟེར། ང་མར་སོང་རྒྱ་ནག་ཡུལ་དུ་སོང་། རྒྱ་ཁྲིམས་དཔོན་900གི་སྨན་གྱི་རིགས་ཟེར། ང་ཧར་སོང་བལ་པོའི་ཡུལ་དུ་སོང་། བན་ཚོང་དཔོན་900གི་སྨན་གྱི་རིགས་ཟེར། ཡང་སྔོན་ལ་འདས་པའི་སྣ་རིང་འདི། མྱིང་པོ་ན་བོང་ལུག་ཟེར་གྲབས་ཅིག་ཡོད། ཡང་སྤྱི་གཙུག་གསེར་ཏོག་ལྡན་ལས་འདི། ཆོས་སངས་རྒྱས་བསྟན་པ་དར་བའི་རི་རྟགས། ཡང་སྣ་རྩེ་སྒྲོམ་བུ་ལྡན་ལས་འདི། ཡང་བོན་ཆོས་བན་ལ་བསྒྱུར་བའི་རི་རྟགས། ཡང་སྟེང་གི་བཟང་དྲུག་སྨན་སྒྲོམ་ཡིན། ཡང་ད་ནང་ཡོང་བའི་ལམ་རྒྱུད་ཅིག་ནས། ང་གླིང་དཀར་སྒར་ལ་བབས་ནས་འདུག་རྗེ་སེང་ཆེན་སྒར་ནང་བཞུགས་ནས་ཅིག་འདུག་མྱི་འགའ་རེ་འཚོ་བྱེད་གསོ་ཐོངས་ཟེར། ཡང་འགའ་རེ་འཚོ་བྱེད་ད་བཟུང་ཐོངས་རེ་ཟེར། ཡང་འཛམ་གླིང་སེང་ཆེན་རྒྱལ་པོ་ཁོང་། ཡང་སངས་རྒྱས་སྤྲུལ་བ་ངོ་མ་ཅིག་རེད། ཡང་འཚོ་བྱེད་མ་གསོད་གཏོང་དགོས་གསུངས། ཡང་བཞི་བརྒྱའི་ནད་དེ་སེལ་ཕྱིར་རེད་དེ། ང་འཚོ་བྱེད་མ་གསོད་ཚེ་ཐར་བྱུང་། ད་མ་ཡུམ་སྐུ་ཁམས་རྒྱུ་བ་རེད་དེ། ང་སྨན་པས་གསོས་པའི་ཐབས་ཟིག་ཡོད། ཡང་བཟང་དྲུག་སྨན་གྱི་སྡེབ་སྦྱོར་རེ་བྱེད། ཡང་དེ་ནས་མོ་ཟིག་བཏབ་ལས་དེ། ཡང་ཡབ་ཆེན་ཉི་མ་བཙན་རྒྱལ་རེ་ཁོང་། ཞག་15འི་ཚུན་དུ་མ་བྱོན་ན། ད་འཆི་མེད་ལྕགས་སྲོག་གྲུབ་ཟེར་རེ་བབས། ཁྱོད་སྲས་མོ་རང་ལོ་13ལ། ད་སྐུ་བགག་ཆེ་ནོ་འདི་བཤད་མི་བཅུག་གོ། ཁྱོད་སོ་གདུབ་ཉི་མ་རང་ཤར་ཏེ། ཡང་འཚོ་བྱེད་ང་ལ་བྱིན་བཏང་རེ་ན། ཁྱོད་སྲས་མོའི་སྐུ་བགག་ང་ཡི་ཁུར། ཟླ་གཅིག་གི་ཕན་ལ་མི་འགྱངས་གཅིག་ནས། ཁྱོད་བུ་མོའི་སོ་གདུབ་རིག་ནས་ཡོང་། དོན་གལ་ཆེན་དམིགས་ཀྱི་རྒྱལ་ས་རེད་འདི། ཡིན་མི་རང་ཉིད་ལ་ཤོར་ཀྱང་རུང་། དུས་མཐའ་མ་ཧ་ནོར་བུ་བདག་རེ་བབས། ཡང་དེ་ནས་དམིགས་ཀྱི་སྲས་མོ་ལགས། ཡང་བཟང་དྲུག་སྨན་གྱི་སྨན་ཡོན་རེ་ལ། ཡང་དམིགས་ཀྱི་གཡང་མཛོད་གོང་མ་ནས། ཡང་མཆོང་གི་གྲོས་མཐར་དམིགས་གོ་རེ་དང་། ཡང་གཡུ་ཡི་བྲེ་གདང་སྔོན་པོ་ལ། ཡང་གཟི་ཡི་འཆར་རག་ཁྲ་བོ་རེ་གྱིས། ཡང་དེ་རྣམས་ང་ལ་ཨེ་སྟེར་ལགས། ཡང་བྱིན་ན་བཙུན་མོ་ངའི་ནད་ལས་ཅིག་སྒྲོལ། དུ་མ་བྱིན་བཟང་དྲུག་སྨན་མི་སྟེར། ཡང་རིགས་བཟང་མཁའ་འགྲོའི་རྣམ་སྤྲུལ་རེ་མ། ཁྱོད་སྲས་མོ་ཆུ་ལེན་འཁོར་ལེ་དང་། ང་འཚོ་བྱེད་སྒོ་ལ་ཐོན་ལེ་རེ་གཉིས། ཡང་རྟེན་འབྲེལ་མ་བཟང་དགུ་བཟང་ཞིང་། བཟང་ཐག་ཆོད་བྲིས་རྫོང་འབེབས་པའི་རེ་རྟགས། ཁྱོད་སྲས་མོའི་བན་ཆེ་འདོད་པས་ན། ཡིན་མི་རང་གདམས་ངག་བསྩལ་བའི་རེ་ཆོག་སྨན་པ་གི་གླུ་དུ་བླངས་དུས། སྲས་མོ་གི་སེམས་མ། ཨ་ཡ་མཚར་འདིའི་གླུ་འདི་ད། ཉན་ས་མི་འཇོན་ནི་གླུ་ཟིག་ག་ཐེ་ཚོམ་སྐྱེ་སྐྱེ་ཟིག་ད་རེད་ར། སྨན་པ་འདི་གེ་སར་རྒྱལ་བོའི་སྤྲུལ་བ་འདྲ་ཡིན་ན་ཐང་གི་བསམ་མེ། འདི་རེད་ཟེར་གྲོགས་མ་ཆོད་ལ། དེ་ནས་གཡོག་མོ་གིས་སྤྲུལ་བའི་སྨན་པ་དེ་གླུ་བླངས་ནོ་རིམ་བཞིན་དུ་བརྗེད་སོང་བས། འདི་ཟེར་གི་ཟེར་རྒྱུ་ཟིག་ཧ་གི་བཤད་རྒྱུ་མེད་སོང་ཟིག། དེ་ནས་སྲས་མོ་གིས་མཛུ་གུའི་མགོ་བསྐོན་འདོད་ནོ་སོར་གདུབ་ཉི་མ་རང་ཤར་དུ་བཟུང་ནས། ཨོ་ལགས་སོ། འཚོ་བྱེད་གཞོན་ནུ་ལགས། ང་ཡི་སྐག་ཐམས་ཅད་པོ་སེལ་ཐུབ་སོང་ན། ངའི་སོར་གདུབ་ཁྱེད་ཀ་འབུལ་བཏང་ན་ཆོག་གི། ངའི་མ་ཡུམ་དེ་རིང་ནངས་ཁ་ནད་གིས་བཟུང་ནོ་ཅིག་རྒྱག་གི་ར། འདི་སེལ་ཐབས་ཟིག་ཡོད་ན། སྔོན་ན་ཁྱེད་ཀྱིས་གསུངས་ནོ་གི་བྲེ་གདང་ར་བྲེ་མཐུར། འདི་སྨུག་གི་རྒྱལ་བོའི་སྙིང་ནོར་ཡིན་ནི་ར། ངས་བྱིན་བཏང་བ་ཟེར་ན་སྟེར་ཐག་མི་ཆོད་གི་ར། ང་ཕ་མ་གཉིས་ཀ་ཅིག་འདྲི་གི་འགྱོ། ཁྱེད་ཀ་ཙི་གེ་ཟིག་ག་འདི་གི་ཅིག་བཞུགས་ཟེར་ནས། ཆུ་ཁུར་རེ་ཁང་ཐོག་ག་སོང་བས། ཕ་མ་གཉིས་ཀྱི་སྐུ་མདུན་ན་སོང་བས། སྨན་པ་དེའི་ལོ་རྒྱུས་ཐམས་ཅད་པོ་ཞུས་དུས། སྨུག་གི་རྒྱལ་བོ་ཉི་མ་བཙན་རྒྱལ་དེ་ཐུགས་དགའ་སོང་ནས། ཡ། ངའི་བཙུན་མོ་གི་ནད་ལ་དྲག་ཐབས་ཟིག་ཡོད་ན། སྨན་པ་དེ་ཁང་ཐོག་ག་གདན་དྲོངས་པ་ཤོག་ཟེར་ཟིག། དེ་ནས་ཞི་མོ་སོང་བས་སྨན་པ་དེ་ཡབ་ཡུམ་གཉིས་ཀྱི་སྐུ་མདུན་ན་ཁྲིད་ལས་ཡོང་བས། འཚོ་བ་ཕུན་སུམ་ཚོགས་པ་ཟིག་དྲངས་ངས། དེ་དུས་མ་ཡུམ་དེ་སུག་གཟེར་གི་གཟེར་ནད་ཆེན་པོ་ཟིག་ཡོད་ནོ། འཚོ་བྱེད་སྨན་པ་དེ་གཉིད་ཀྱི་རིགས་ཟིག་གིས་ལུས་བཟོ་ཅིག་བདེ་ཐང་ངེ་བུད་སོང་ཟིག། དེ་དུས་མ་ཡུམ་སྨན་པ་དེ་དད་པ་སྐྱེས་ནས། ལག་པ་གཉིས་ཀ་ཐལ་མོ་སྦྱར་རེ་ཉལ་སའི་ནང་ན་བསྡད་བཞག། སྨན་པ་གིས་འཚོ་བ་བཞེས་ཚར་ནོའི་རྫ་གི། ཨ་མ་གིས་ཟེར་ནས། ཡ། འཚོ་བྱེད་གཞོན་ནུ་ཁྱེད་ཀྱིས་ཅིག་ཉོན་དྲ། ས་འདི་ཟིག་ག་ཕེབས་ནོ་འོ་བརྒྱལ་ཆེ་གི། མ་ཡུམ་ཕྱིས་སུ་སྒྲོལ་མ་ཟེར་རྒྱུ་ང་། སྨུག་གི་ར་གླང་གཉིས་ཀྱིས་འཁྲུག་པ་བརྒྱབ་ནོའི་ཚུན་ཆད་གི། ངའི་རྒྱལ་སྲིད་གླང་གིས་བཟུང་བཏང་ནི་རེད། དེའི་སྟབས་ཀྱིས་ང་མ་ཡུམ་མ་སེམས་མ་བདེ་བ་ཟིག་ཉི་མ་གཅིག་ག་མེད་ནོ་གི། ངའི་ཁོག་སྟོད་ན་ཚ་བ་མེ་ལྟར་དུ་འབར་གོ་གི། ངའི་ཁོག་སྨད་ན་གྲང་བ་ཆུ་ལྟར་དུ་འཁྲུག་གོ་གི། ངའི་སྐེད་པ་ན་ཚ་གྲང་གཉིས་ཀ་སྡེབ་འདུག་གི། དེས་ན་འཚོ་བྱེད་སྨན་པ་ཁྱེད་ཀྱིས་ངའི་སྡུག་བསྔལ་གྱི་སུག་བསྔལ་འདི་ཅིག་ཞི་གི་ཞིག་ག་གཏོང་ར། སྨན་ཡོན་ཆི་ཟིག་དགོས་ན། ཁྱེད་ཀྱི་ཐུགས་འདོད་ལྟར་རུ་འབུལ་ཟེར་ཟིག། དེ་དུས་སྤྲུལ་བའི་སྨན་པ་གིས་བཙུན་མོ་གི་ལག་པའི་རྩ་ར་འཁྱུ་རྟགས་ལ་སོགས་པ་ལྟ་ཡག་ཟེར་ནས། སྨན་སྒྲོམ་གི་ནང་གི་སྨན་གསུམ་བླངས་ཡས་ཅིག་བྱིན་དུས། ཨ་མ་གི་ལུས་ཁམས་དེ་དྭངས་ཤིང་ཡང་སལ་ལེ་ཟིག་གི་ལོག་སོང་ཟིག། ཡང་སྨན་པ་གིས་སྨན་ཟིག་བྱིན་ནོ། མ་ཡུམ་གི་ནད་ཐམས་ཅད་པོ་ལྷག་མེད་དུ་དྭངས་སོང་བས། རྒྱལ་བོ་ཡབ་ཡུམ་ཞི་མོ་ཐམས་ཅད་པོ་སྨན་པ་དེ་ཡིད་ཆེས་གི་དད་པ་དྲག་པོ་སྐྱེས་ནས། དེ་ནས་ཁྱེད་ཀ་སྨན་ཡོན་ན་ཆི་ཟིག་དགོས་ནི་རེད་ཟེར་དུས་སྤྲུལ་བའི་སྨན་པ་གིས་ཟེར་ནས། ད་ངའི་མ་ཡུམ་འཆི་ལ་ཐུག་དོ་ནོ་འདི་སྲོག་བླུས་བཏང་ནི་རེད། དེས་ན་རྒྱལ་བོ་ཁྱེད་ཀྱི་གཡང་མཛོད་གོང་མ་གི་ཁྱུང་གི་བྲེ་མཐུར་སྨུག་གོ་ར། གཡུ་གི་བྲེ་གདང་གཟི་གི་འཆའ་རུ་ལྡན་ནི་ཟིག་ཡོད་ནོ་དེ། ང་དགོས་གལ་ཆེ་གི། དེ་ཅིག་གནང་བཏང་ན་ཨེ་ཆོག་གི་ཟེར་དུས། སྨུག་གི་རྒྱལ་བོ་དེ་ཡིད་དགའ་གི་གི་མཚམས་མེད། བྲེ་གདང་ཐམས་ཅད་པོ་ཚུར་ར་བླངས་ཡས། གཞན་ཡང་གསེར་དངུལ་ར་ཟངས་ལྕགས་མང་ང་མདུན་དུ་ཕུལ་ལེ། ཡ། འོ་ན་འཚོ་བྱེད། ད་ཁྱོའི་མ་ཡུམ་གི་སྲོག་བླུས་བཏང་ནི་རེད། བྲེ་གི་གདང་མཐུར་འདི་ང་སྨུག་གི་སྙིང་ནོར་སྤུག་འཇོག་ཁྱད་པར་ཅན་ཡིན་ནི་རེད་ར། ད་ཁྱོད་འབུལ་གཏོང་བ། དེས་ན་སྨུག་གི་རྒྱལ་བོ་ཁྱེད་ཀ་སྤྲུལ་བའི་སྨན་པ་ཟིག་ད་རེད། ཡ། འཚོ་བྱེད་སྨན་པ་རིན་པོ་ཆེ། ད་མ་ཡུམ་འདི་སྡུག་བསྔལ་གི་ནད་གིས་ཐར་སོང་ཟིག། ཁྱོའི་བཟང་དྲུག་སྨན་གྱི་སྡེབ་སྦྱོར་དེས་སུག་བསྔལ་མ་ལུས་པ་སེལ་བཏང་ཟིག། ད་འོང་ངས་ཁྱོད་དོན་དག་ཟིག་བཤད་རྒྱུ་ཡོད་གི། གླང་དཀར་སྟོད་པའི་དམག་སྒར་གི་ནང་ང་ཤ་ཤོར་གི་ཤ་ལན་ཆེ་གཅིག་འགྱོ་བསམ་གི་ར། ང་རྒྱལ་བོ་སོང་ན་ཤ་ལན་ཟིག་ལོན་རྒྱུ་ཟིག་ཡེ་བསྡད་ཡོད་གི། ཁྱོད་སྨན་པས་ང་མོ་ཟིག་འདེབས་དགོས་གི་ཟེར་དུས། སྨན་པ་གིས་མོ་ཟིག་བཏབ་བས། ཡ། ད་ཁྱོད་ཧར་འགྱོ་གི་རྟིང་མ་ཟིག་བླངས་ན། དེ་ནམ་མཁའི་འཇའ་གི་ནང་ང་དཔར་གཞི་བྱས་ནོ་ར་གཅིག་རེད། ད་ཁྱོད་ཧ་ར་རྒྱུག་རྒྱུ་སྐྱུར་ར་ཐོངས། ཚུར་ར་ཡོང་ན་དེ་ལན་ཟིག་སྤྲོད་དྲ་ཅིག་བ་གི། སྤྱིར་རྒྱལ་བོ་ཁྱོད་སྐུ་འགག་ཆེན་པོ་ཟིག་ཡོད་གི། གཟབ་གཟབ་བྱོས། ད་ང་འགྱོ་མ་གཏོགས་ལྷོ་འཛམ་བུ་གླིང་ང་འདི་སྨན་པ་གི་འགྲོ་དོན་མཛད་དགོས་ནི་རེད། དེ་མ་ཟད་དྲ་ཞག་མ་15་གི་ཚུན་ཆད་ལ་ང་ཡང་རྒྱལ་བོ་འདིའི་ཕོ་བྲང་ནང་ཡོང་ན་ཐང་། དེའི་བར་ཚང་མ་སྐུ་ཁམས་བདེ་མོ་བཞུགས་ཟེར་ནས། སྨན་པ་འགྱོ་ཆི་ཡེ་དུས་མ་ཡུམ་སྲས་མོ་ལ་སོགས་པ་ཐམས་ཅད་ཀྱིས་སྐྱེལ་མ་མཛད་ལས། ས་ཁུག་ཧིང་ང་རག་ཟིག་ག་ཕེབས་དུས། གླིང་རྗེ་གེ་སར་རྒྱལ་བོ་གི་སྤྲུལ་བ་ཞུགས་ནས། སྐུ་རྗེ་སེང་ཆེན་ནོར་དགྲ་འདུལ་མྱི་རྟ་གཉིས་ཀྱིས། སྨུག་གི་རྒྱལ་བོའི་བྲེ་གདང་ར་མཐུར་ལོན་སོང་ནི་རེད། དེའི་ནུབ་མོ་སྒར་ཁ་གི་ནང་ཕྱིར་ར་ཕེབས་བཏང་ཟིག། ཕྱིར་ཉིན་དཔའ་རྟུལ་ཐམས་ཅད་པོ་རྒྱལ་བོའི་སྐུ་མདུན་ན་ཡོང་བས། ཡ་མཚན་གྱི་བྲིས་གདང་ར་གདང་ཐར་དག་པོ་ཆི་མོ་ཟིག་ཡིན་ནི་ན་བསམ་མི་ཐམས་ཅད་པོ་བལྟས་ནས། གླིང་བ་གི་སྟོན་མོ་དང་། འདིའི་རྫ་གི་ས་ག་ཟླ་བའི་ཚེས་པ་28་ཀྱི་ཉི་མ། རྒྱལ་མཆོག་གི་ལས་ཀ་ར་དཔའ་རྟུལ་ཐམས་ཅད་པོ་འཛོམས་འདོད་དེ། སེང་ཆེན་ཡིད་བཞིན་ནོར་བུ་ཁོང་རིག་གི་དམག་གི་རྒྱལ་བོ་འདུལ་དགོས་ཚུལ་ར། གླིང་དམག་དྲངས་ཚུལ་གི་གླུ་འདི། དགྲ་བོ་ཧར་འདུལ་གི་སྔགས་རྟ་དྲངས་ཡས་སེང་ཆེན་ནོར་བུ་དགྲ་འདུལ་གི་གསུངས་ནི། ཨོ་ན་ཡང་། ཀ་ལ་ལ་ཐ་ལ་ཐ་ལ་གཅིག་རེད་ལ་ཡ། ཡང་ཐ་ལ་ལ་ཡི་ལེན་ལུགས་གཅིག་རེད་ལ་ཡ། ད་རྡོ་རྗེ་གདན་གྱི་གནས་མཆོག་རི་ནས། ཡང་མཉམ་མེད་ཐུབ་པ་ཆེན་པོ་གཅིག་མཁྱེན། གནས་བཟང་འདི་དཔའ་རིས་ཕོ་བྲང་གཅིག་ནས། ད་སྔགས་འཆང་པདྨ་འབྱུང་གནས་གཅིག་མཁྱེན། ད་དེ་རིང་སྐྱེས་པའི་ལར་ན་རེ་འཁྲུངས། ས་འདི་ཡི་ས་ངོ་མ་ཤེས་རེ་ན། སྒར་འབབ་ས་ཞིག་དང་ཁྲ་མོ་གཅིག་རེད་ལ། ཡང་ང་འདྲ་ང་ངོ་མ་ཤེས་རེ་ན། ང་རིགས་གསུམ་སྒྱུ་འཕྲུལ་སེང་ཆེན་རི་རྗེ། ད་རྫོང་ཆེན་18་ཡ་བདག་གཅིག་ཡིན། ཡང་དེ་ནས་སོན་དང་དཔའ་རྟུལ་རེ་རྣམས། ད་སང་ཉིན་ཚེས་པ་29་གཅིག་ལ། ཡང་དམིགས་རྒྱུད་འདུལ་བའི་དུས་ལ་རེ་བབ། ཡང་འབུམ་དམག་སང་ཉིན་མཁར་རྫོང་རེ་བསྐོར། ཡང་ཤར་སྒོ་སྲུང་བའི་དཔའ་བོ་རེ་དེ། ཡང་ལྷ་སའི་དགྲ་བླ་རྩེ་བརྒྱུད་རེ་ལ། ཡང་མཆན་ཁེབས་བཀའ་བློན་འདམ་མ་རེ་དང་། ཡང་སྡིག་སྤྱོད་ཤན་པ་རྒྱལ་བོ་རེ་གཉིས། ཡང་དཔའ་མོ་ཨ་སྟག་ཀླུ་མོ་རེ་གསུམ། ཡང་སྟག་བློན་དཔའ་བོ་ཞྭ་དཀར་རེ་བཞི། ད་རང་འོག་ལས་དམག་ཞབས་མཐིལ་གཟིགས་ཤིག་རྫོང་ཤར་སྒོ་ནོན་ཤོག་ཧ་ཡེ་རེ་བུ། ད་ལྷོ་སྒོ་སྲུང་བའི་དཔའ་བོ་རེ་དེ། ཡང་སེར་བའི་ཉི་འབུམ་དར་ཡག་རེ་ལ། ཡང་མཆན་ཁེབས་དཔའ་ལ་མི་རྐྱང་རེ་དང་། ཡང་དུང་སྐྱོང་སྟག་ལ་ཁྲི་དཀར་རེ་གཉིས། ཡང་གླང་ཆེན་ནམ་མཁའ་ཐོག་བཟུང་རེ་གསུམ། ཡང་གདོང་བཙུན་སྣང་ངུ་ཨ་དཔལ་རེ་བཞི། ད་རང་གཡོག་ལས་དམག་ཞབས་མཐིལ་གཟིགས་ཤིག་རྫོང་ལྷོ་སྒོ་ནོན་ཤོག་ཧ་ཡེ་རེ་བུ།